དེ་ནས་ད་ཐེངས་ཡིན་ན་འདི་འཛམ་ཐང་ནོར་གླིང་གི་ཁོ་ཚོ་རིག་གནས་སྒྱུ་རྩལ་གི་འགྲེམས་སྟོན་ད་ཡིན་པ། ང་ཚོ་འཛམ་ཐང་གི་གཟུགས་མེད་རིག་གནས་ཤུལ་བཞག་འདིའི་ཕྱོགས་སྲུང་སྐྱོང་སྤེལ་གསུམ་ཡེད་གོ་ནོ་འདི་མོ་དཔུང་སྡེ་ཟིག་ཡོད་ནི་རེད། ད་ཁོ་ཚོ་ན་གཞོན་མང་ང་ཟིག་འདི་ནས་ལོ་མང་པོ་འགོར་རེད། ང་ཚོ་བོད་ཀྱི་རིག་གནས་འདི་ཅིག་སྲོག་སྙིང་དུ་བཟུང་བའི་དེ་ལས། དེ་ནས་མི་རིགས་སོ་སོ་གི་ཁོ་ཚོ་གི་ཉམས་མྱོང་དང་། ལྷག་པར་དུ་པུར་རྩེ་དང་རྒྱུ་ཆ་མང་ང་ཟིག་མཉམ་སྦྱོར་འདྲ་འདྲ་ཡེད་ལས་དེ་འདྲ་གི་འགྲེམས་སྟོན་ཆེ་པོ་ཟིག་སྤེལ་ཡོད་གི། དེ་ན་ཅིག་འདི་ཅིག་རིག་གནས་སྒྱུ་རྩལ་གི་འགྲེམས་སྟོན་འདྲ་རེད། ཕན་ཆད་ནས་ཡིན་ན་ཐབས་དང་ཤེས་རབ་ཀྱི་འགྲེམས་སྟོན་ཆེ་པོ་ཟིག་རེད་བསམ་གི་ཡོད། གཅིག་ཡིན་ན་ང་ཚོ་ཕ་མེས་ཡང་མེས་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་ང་ཚོ་ཕྱིར་ལ་ཅིག་འཛམ་བུ་གླིང་ལ་ཅིག་ཕྱིར་སྟོན་ཟིག་ཡེད་དགོས་ནི་ཟིག་ཡིན་ན། མངོན་དགོས་ནི་ཟིག་ཡིན་ན་ར། ཡིན་གཅིག་མིན་གཉིས་ང་ཚོ་ཐབས་ལམ་ཆེ་པོ་ཟིག་དགོས་གི་བསམ་གི་ཡོད། དེ་ན་ད་ཐེངས་ཀྱི་འགྲེམས་སྟོན་འདིའི་ནང་ནས་ང་ཚོ་ལ་ཡང་ཅིག་གོ་སྐབས་དང་བར་སྟོང་ཆེ་པོ་ཟིག་ཡོད་གི། ལྷག་པར་དུ་ང་རང་གི་སེམས་འགུལ་ཐེབས་ས་ཆེ་པོ་ཟིག་ནོ་ཆི་རེད་ཟེར་ན། ད་འདིའི་ནང་ནས་མི་སྣ་སྐྱེད་སྲིང་ཡོད་གི། ད་ལྷག་པར་དུ་ཁ་རྩང་དེ་རིང་གི་སྤྱི་ཚོགས་འདི་ཡིན་གྱི་ན་རིན་ཐང་གི་ལྟ་བ་འདྲ་མི་འདྲ་ཆ་ཆ་རིག་རིག་རེད། ད་སོ་སོ་ཚང་མ་ཅིག་ཆི་ཟེར་གོ་ནི་རེད། ཅིག་གང་མགྱོགས་མགྱོགས་ཅིག་ཐོབ་རྒྱུ་གི་དེ་གི་ཅིག་ངམ་ངམ་ཁྲིག་ཁྲིག་གི་སེམས་ཁམས་དེ་ཅིག་ཡོད་གི། ཡང་ལོ་ཆུང་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཤུལ་བཞག་འདི་རྒྱུན་འཛིན་གྱི་ཆ་ནས་ན། ལྷག་པར་དུ་མི་རིགས་སོ་སོ་མཚོན་ན་དེ་དཀའ་ལས་དཀའ་ཁག་ཟིག་བྱུང་འདུག་གི། ཅིག་སྐྱབས་མེད་མགོན་མེད་གི་དེ་མོ་གི་རྣམ་པ་ཟིག་ཆགས་འདུག་གི། དེ་ན་ད་ཐེངས་གི་འགྲེམས་སྟོན་ནང་ཆི་ཟིག་ཤེས་གི་ཟེར་ན། ད་གཞོན་རབས་པ་ཁོ་ཚོ་གི་རང་གི་རིག་གནས་ལ་ཡིད་རྟོན་ཆེ་པོ་ཟིག་ཡོད་ནོ་ར། དེ་ནས་སོ་སོ་རང་གི་རིག་གནས་གི་རིན་ཐང་དེ་རྙེད་ཐུབ་ཡོད་གི། དེ་ནས་ཐབས་ལམ་ཟིག་བཙལ་ཡས་འཛམ་བུ་གླིང་མངོན་ཐུབ་གོ་ནོ་གི་འདི་མོ་རྣམ་པ་ཟིག་དེ་ཚོ་ཞིག་གི་ཧ་ལས་པ་གི་ཅིག་རྒྱལ་ཁ་ཆེན་པོ་ཟིག་རེད་བསམ་ཡོད།